ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་བརྙན་ཐུང་འདི་ད་ག་རེ། ཁྱོད་རང་ཚོ་ཚང་མ་ལ་གསལ་བསྒྲགས་གསལ་བསྒྲགས་ལབ་བྱས། ད་ང་རང་ཚོའི་བོད་རིགས་སྤུན་ཟླ་ད་ད་ལྟ་པེ་རིས་ཀྱི་མི་མང་ད་ཕྱི་རྒྱལ་ཁབ་ག་ད་ག་བསྡད་མཁན་ཡིན་ན་འདི་འདྲའི་གོ་སྐབས་ཅིག་རག་འདུག་ར། ང་ཚོ་ཚང་མ་སོ་སོ་སོ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། དྲང་པོ་ཤོད་ར། ད་ཕྱི་རྒྱལ་ཁབ་བསྡད་མཁན་དེ་ཚོ་ལ་ཡོད་ད་ར། ང་ཚོ་འདྲ་བོ་ཡིན་ན་རྒྱ་གར་འདྲ་བོ་ཡིན་ན། དགོན་པ་ཁག་མང་པོ་ཡོད་རེད་ང་རང་ཚོ་ར། ཨ་ནི་དབང་ཡིན་ན་རེད། འཆམ་ཡིན་ན་རེད། ཚང་མ་མཇལ་ཁ་རག་གི་འདུག་ཡ། ཨ་ནི་ད་ནོར་མལ་འདྲ་བོ་ཆགས་དུས་ད་ཕྱི་རྒྱལ་འདྲ་བོ་ཡིན་ན་ད་མི་ཚང་མ་འདི་རག་གི་ཡོད། རེ་སིང་འདུར་དུས། ཅིག་ཅིག་ཅིག་ལས་ཀ་འགྲོ་དགོས་རེད། ཅིག་ཅིག་ཅིག་དུས་ཚོད་དུ་རག་གི་མེད་རེད། གཅིག་གིས་གཅིག་ལ་ར་ཆོས་བྱེད་ལོང་འགྲོ་དང་ཨ་ནི་དགོན་པ་གཡས་གཡོན་ལ་ད་སྐོར་ར་རྒྱག་ཡ་གི་ཅིག་དུས་ཚོད་རག་གི་མེད་རེད་མི་མང་ལ་ར། ད་ད་རིང་གི་བརྙན་ཐུང་འདི་ག་རེ་ཁྱོད་རང་ཚོ་ལ། Good news to Paris མི་མང་། ད་སྔས་མ་ལོ་དེ་ལ་ལོ་གཅིག་སྔས་ལ་ང་རང་ཚོ་ཕྱི་ཟླ་ལྔ་པ་ལ་ས་ག་ཟླ་བ་སྐབས་སུ་ང་རང་ཚོ་གུ་རུ་འབུམ་ཚོགས་ཉི་མ་གསུམ་ཚུགས་རེད། ཨ་ནི་མི་མང་མང་ཆེ་ཧ་གོ་གོ་ར། འདི་དུས་མི་མང་པོ་དཔེ་སླེབས་ཡོད་རེད། ཧང་སང་མང་པོ་སླེབས་རེད་ར། འདི་དུས་གོ་དུས་ངའི་བི་ཌི་ཡོ་དང་པར་རེ་འདི་ཡོད་ན་ངས་དེ་བཞག་འོ་ར། ད་མེད་ན་ཨ་ནི་དགོངས་དག་ར། ད་ད་ལན་འདྲ་བོ་ཅིག་ཡང་འགོ་ནས་ལོ་གཅིག་ཚར་ར་ད། སྤྱི་ཟླ་ལྔ་པ་ནང་ལ་ས་ག་ཟླ་བ་རེད། ཨ་ནི་འོ་དུ་དུ་ཏ་རིག་9 10 11། ཏ་རིག་9 10 11་འདི་གཟའ་པ་སངས་སྤེན་པ་ཉི་མ་འཁེལ་གྱི་འདུག་ཨ་ནི་ཕྲུ་གུ་ཨ་མ་ཡིན་ན་རེད། ད་པཱ་ལགས་ཡིན་ན་རེད། གུང་སེང་ཡོང་མཁན་ཡིན་ན་རེད། ལས་ཀ་མེད་མཁན་ཡིན་ན་རེད། ད་ཨ་མ་ལགས་འདྲ་བོ་ད་པཱ་ལགས་འདྲ་བོ་ཡོད་ན་ཡིན། ད་ཁྱོད་རང་ཚོ་སོ་སོ་ཆེད་དུ་དུས་ཚོད་ཅིག་བཏོན་རོགས། ད་བསོད་ནམས་བསག་ཡ་ཆེད་དུ་ལབ་ཡ་ཅིག་ཆོས་ཞུ་ཡ་ཆེད་དུ་ཨ་ནི་ཁྱོད་རང་ཚོ་ཡར་ཕེབས་ཤོག་སྤོག་སྡུག་རི་ལ་རེད་ར། ཨ་ནི་ཏ་རིག་9 10 11་རེད་ད་ལོ། ང་རང་ཚོ་གི་ས་ག་ཟླ་བ་ལ་གུ་རུ་འབུམ་ཚོགས་ཚུགས་ཀྱི་རེད། ཨ་ནི་མི་མང་གང་མང་མང་ད་ཕེབས་རོགས་གནང་། སེ་ཀེན་ཌ་ག་རེ་ལབ་ཡ་འདུག་ལབ་ན། ད་ཕྲུ་གུ་ཨ་མ་དེ་ཚོ་ལབ་ཡ་ཅོ། Oh my God ང་ད་སྤུ་གུ་ཡོད་རེད་བ། ཨ་མ་ཆོས་ད་ཞུ་དགོས་རེད་བཅུག་མ་རེད། Oh my God ང་ཡ་རེད་ལབ། No, don't worry ལབ་ཡ་ཅིག་སྔས་མ་ལོ་དེ་ལ་ཡིན་ན། ང་ཚོ་ཕ་གིར་བསྡད་ནི་ར་གུར་ཅིག་ཁ་ཁ་སྤུ་གུ་ཆེད་དུ་རེད། ཁྱོད་རང་ཚོ་སྤུ་གུ་ཕ་གིར་བཞག་ཨ་ནི་ཁྱོད་རང་ཚོ་ཆོས་ཞུས་ན་འགྲིག་གོ་ར། ཨ་ནི་ཕ་གི་ལ་སྤུ་གུ་ལྟ་མཁན་ཡོད་རེད། སྤུ་གུ་ཚང་མ་ལྟ་མཁན་ཁྲག་ཁྲག་ཤ་སྟག་རེད། ཀོས་བྱེད་རྒྱུ་ཅན་ཅར་ད་ལོ། ཨོ་ཁེ། སེ་ཀེན་ཌ་ང་ཡི་ཡོད་རེད། ཨ་ནི་ང་ནི་སྤུ་གུ་ག་དྲན་ཡོང་ཁྱོད་རང་ཚོ་སྤུ་གུ་ལ་ངས་ཨོང་ལ་ལ་ཅེ། སྤུ་གུ་སེམས་ཁྲལ་མ་བྱེད་ར། ཨ་ནི་སྤུ་གུ་ཕ་གི་བཞག་བཊ་ད་སྔས་མ་འདྲ་བོ་གི་དཀའ་ངལ་ད་ལྟ་དེ་ལ་ངས་ལ་ཉེ་འགྲོ་ན་ལ་ཡ་ཅོ། སྔས་མ་འདྲ་བོ་དཀའ་ངལ་ག་རེ་བྱུང་སོང་ལབ་ན། སྤུ་གུ་ང་ཚོ་རྩ་ལ་བཞག་ང་ཚོ་གི་ད་གུར་དེ་སྤུ་དགོས་རྒྱུ་མཚན་དེ་ག་རེད། ཁྱོད་རང་ཚོ་ཨ་མ་དེ་ཚོ་དང་པཱ་ལགས་དེ་ཚོ་ད་སྤུ་གུ་བདག་པོ་ཡོད་ར། ཆོས་ཅིག་ཡག་པོ་ཅིག་ཞུ་ཡ་ར་ན། ང་ཚོ་སྤུ་གུ་དེ་ཚོ་ཐག་རིང་ཞེ་དྲག་སྙིང་རྗེ་ཁོ་ཚོ་ཆོས་ཅིག་ཞུ་ཡ་ཡོད་ར། ཅིག་ལ་ཕན་གྱི་རེད་ལབ་ནི་ང་ཚོ་གི་རྐང་དེ་ང་རང་ཚོ་ཆོས་མ་ཞུ་ཡ་བྱས། ཁྱོད་རང་ཚོ་ཡི་སྤུ་གུ་ལྟ་ནི་བསྡད་དགོས་ར། བཊ་ཨ་མ་ཁ་ཤས་ག་རེ་བྱེད་ཀྱི་འདུག་ལབ་ན་སྤུ་གུ་བསྡད་བླུག་ར། ཁོ་རང་ཚོ་གཡས་གཡོན་ལ་བསྡད་བསྡད་འདུག་ཁོ་རང་ཚོ་གཡས་གཡོན་ལ་བསྡད་བསྡད་ན་སྤུ་གུ་མཐོང་ནས་ཨ་ནི་ངུ་གི་འདུག་ཨ་ཡ། ཨ་ནི་འདི་ཁག་པོ་བྱེད་ཀྱི་འདུག་ར། ཨ་ནི་གལ་སྲིད་ད་ད་ལོ་དེ་ལ་ཁྱོད་རང་ཚོ་ད་སྤུ་གུ་ག་ཅིག་འགན་ང་རང་གི་ངའི་སྒང་ལ་རེད་ར། ཨ་ནི་འགན་དེ་ངའི་སྒང་ལ་ཡོད་དུས་ངའི་ལམ་སྟོན་ཁྱོད་རང་ཚོ་ལ་ཆུང་ཆུང་ཅིག་སྟོན་དགོས་ར། ཨ་མ་འདི་ཚོ་སྤུ་གུ་བཞག་པ་དང་། ཕེབས་འགྲོ་རོགས་བྱེད། ཆོས་བྱེད་ག་ར། ཨ་ནི་ང་ཚོ་གི་གུར་གྱི་གཡས་གཡོན་ལ་མ་བསྡད་རོགས་བྱེད། མ་བཞུགས་རོགས་བྱེད་ལབ་འོ་ར། ད་ཁྱོད་རང་ཚོ་ལ་མ་བསྡད་རོགས་བྱེད་ལབ་ན་རླུང་ཟ་ར། མ་བཞུགས་རོགས་བྱེད་ལབ་ན་འགོ་ཚུགས་ར། Oh my God ཨ་ནི་མ་བཞུགས་རོགས་བྱེད། ཨ་ནི་སེ་ཀེན་ཌ་ག་རེ་དཀའ་ངལ་ཐེབས་སོང་ལབ་ན་འོ་དུ་དུ། ཁྱེད་རང་ཚོ་ཁ་ལག་བཏང་གི་འདུག་ཁ་ལག་ཟ་འགྲོ་གི་འདུག་ར། ང་ཚོ་ལས་བྱེད་དེ་ཚོ་ཡི་ཁ་ལག་ཟ་འོ་ར། སྤུ་གུ་ལྟ་མཁན་དེ་ཚོ་ར། སྤུ་གུ་ལས་ཀ་ལས་མི་འདུག་ཨ་མ་ཁ་ཤས་སོ་སོ་ཁ་ལག་བཏང་བསྡད་ཡོད་ཅོ། སྤུ་གུ་དྲན་པ་བརྗེད་རྒྱུ་ཅོ། རྦད་དེ་ཁོ་རང་གཡུག་རེད་བསམ་མེད་ཅོ་ནོ། ཞོགས་ཀས་བཞག་གི་རེད་བ། ཨ་ནི་ཉིན་གུང་ཁ་ལག་བཏང་གི་ཕ་གི་ནས་བཏང་ཡ་རེད་ལབ་ཀྱི་ར། ད་ཆུ་ཚོད་འདི་ལ་བཏང་ཡ་རེད་ལབ་ན་སྤུ་གུ་ལས་ཀ་ཏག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 ་ལས་རོགས་བྱེད། ང་ཚོ་ནི་སྤུ་གུ་ཨ་མ་ཁ་ཤས་ལ་ཕོན་བཏང་རེ་བཏང་ཚེ་ཨ་ཡ་སྤུ་གུ་ལས་ཀ་ཤོག་སྤུ་གུ་ལས་ཀ་ཤོག་ལབ་དུས་ཨ་ནི་སྤུ་གུ་འདི་ཊའི་མིང་ཏག་ཏག་ལ་ཕྱི་དྲོ་པ་བྱེད་ར། འདི་རྗེས་ལ་ཆོས་སི་ཊར་ཊི་བྱེད་རེ་འགྲོ་སྐབས་སུ་ཡང་ང་ཚོ་ཕ་གི་གུར་དཔེ་བཤད་རེ་སྤུ་གུ་རང་འཇགས་སྐྱ་རོགས་བྱེད་ར། འདི་རྗེས་ལ་དགོང་དག་ཆུ་ཚོད་5་པ་ཏག་ཏག་ལ་རྫོགས་འདུག་ཨ་ནི། ཡང་ཁྲིད་འགྲོ་རོགས་བྱེད། ད་ཉི་མ་གསུམ་གྱི་ཨ་མ་དེ་ཚོ་ལ་རེ་སི་ར། ཨ་ནི་སྤུ་གུ་ཞལ་ལག་ཡི་ཀ་ར་ཤི་འགྲོ་ན་པེ་ཤ་སྤྲད་འོ་ར་ཡ། ང་ཚོ་ལ་སྤྲད་འོ་མ་རེད། པེ་ཤ་སྤྲད་འོ་མ་རེད། ཨ་ནི་ཁྱོད་རང་ཚོ་རྔན་པ་འགྲོ་ཟ་ཡ་ཡོད་ན་སྤྲད་ན་འགྲིག་གི་རེད་ད་ལོ། ང་ཚོ་ལ་ལབ་མེད་ད་སྤུ་གུ་དེ་ཚོ་ལ། ཨ་ནི་ཁྱི་ལས་ན་ང་ཚོ་གི་སྤུ་གུ་ལ་བགོ་བཤའ་རྒྱག་གི་ར། རྔན་པ་དེ་ལ་ཡིན་ན། ང་ཚོ་ཕ་མ་མང་པོ་གིས་རྔན་པ་ཡིན་འདྲ་ཁ་ཤས་ཅིག་ཁྱེར་སླེབས་ཟེར་ར། ང་ཚོ་སྤུ་གུ་ཚང་མ་ལ་སྤྲད། བྱི་རིལ་འདྲ་བོ་ཡིན་ན་ཅོག་ལེ་ཊི་འདྲ་བོ་ཡིན་ན་རེད། ཁོ་རང་ཚོ་ད་རྔན་པ་ཚ་ར་མི་ར་འདྲ་བོ་ཅིག་ད་སྤུ་གུ་ལ་ཅིབ་སི་འདྲ་བོ་ཡིན་ན་འདྲ་མ་འདྲ་ཕ་མ་དེ་ཚོ་ཁ་ཤས་ཀྱིས་བཀྱག་ཟེར་ར། འདི་སྤུ་གུ་ཚང་མར་བགོ་བཤའ་རྒྱག་ར་སྙིང་རྗེ་མོ་ད། སྤུ་གུ་ཆེ་ཆུང་མེད་ཡ་ཚང་མ་ཡོད་རེད། བཊ་ར་སྤུ་གུ་དཔེ་ཆེན་པོ་ཆེན་པོ་མ་བཀྱག་རོགས་བྱེད་ར། སྤུ་གུ་ལོ་ཚད་ར་ཚད་ཏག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 ་ཅིག་ཡོད། ད་ལོ་5་6་ར་འདི་རྗེས་ལ་ནི་སྤུ་གུ་དེ་ཚོ་ཁྲག་ཁྲག་བསྡད་ཀྱི་ར། ད་འུ་ཐུག་ན་7་བར་དུ་བཞག་ན་ཡི་འགྲིག་གི་ར། གཞན་པ་ཨ་ཐར་ཝའི་སི་ཁྱོད་རང་ཚོ་མཉམ་དུ་ཁ་ཉན་པོ་རུ་ཁ་ཤས་བསྡད་ཀྱི་འདུག་ཡ། ཁ་ཤས་དཔེ་ཆུང་དྲགས་སྙིང་རྗེ་བསྡད་ཐུབ་མི་འདུག་ཆོས་ལ། ཨ་ནི་ང་ཚོ་རྩ་ལ་བཀྱག་ན་འགྲིག་གི་རེད། འདི་ལ་ཡ་བྱས་ཨ་ནི། ཆོས་ཞུ་དུས་ཕ་མ་དེ་ཚང་མ་ར། ཕེབས་ཐུབ་ན་ད། ད་ང་རང་ཚོ་བོད་ཀྱི་ད་ཊེ་ཌི་ཤི་ནལ་ཌི་རེ་སི་ལ་ཡ་ཅོ་ར་ཕྱུ་པ། ཕྱུ་པ་དང་བུ་སོག་འཇུ་དེ་ཚོ་དཔེ་ཡག་པོ་ཡོང་ས་ར། ཁྱོད་རང་ཚོ་གྱོན་ན་ག་ཅེ་ན་ཕྱི་རྒྱལ་ཁབ་ཀྱི་མི་མང་པོ་སླེབས་ཀྱི་ར། དབྱིན་ཇི་དེ་ཚོ་མང་པོ་སླེབས་འདུག་ཨོ་ང་ཚོ་བོད་པ་གི་ད་དུག་ལོག་ཨེ་འདྲ་འདྲ་བོ་ཅིག་རེད། ད་དངོས་གནས་ཁོང་ཚོ་ཊེ་ཌི་ཤི་ནལ་དཔེ་ཡག་པོ་འདུག་ལབ་ཡ་ཅོ་ཨ། ཨེ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གི་འདུག་ཨ་ནི། རེ་བ་རྒྱག་ཡོད་ར། ཁྱོད་རང་ཚོ་ཕྱུ་པ་གྱོན་ཏེ། བབ་ཆགས་པོ་བྱས་ནས་ར། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ར་གང་མང་མང་ཅིག་ཕེབས་ཤོག་ད་དེ་འགོ་ནས་འགོ་ནས་སླེབས་མ་རེད་ར། ཨ་ནི་ལོ་གཅིག་ལ་ཚར་གཅིག་རེད། གང་མང་མང་ཕེབས་རོགས་གནང་། ཨ་ནི་ཚང་མ་ལོ་ལ་ཨ་ནི་མཇལ་ཆོག་པ་བྱས། བཀྲ་ཤིས་བདེ་ལེགས། བཱའི་བཱའི། ཕྱི་ཟླ་5་པ་ཏ་རིག་9་10་11་རེད་ད་ལོ། གཟའ་པ་སངས་སྤེན་པ་ཉི་མ། ཨོ་ཀེ། བཱའི་བཱའི། དེ་གི་འདི་ད་ཧྥ་རན་སི་ས་གནས་རྒྱལ་ས་པ་རི་སི་གི་ཉེ་འགྲམ་གི་པ་གོན་ཝན་སན་ཟེར། ཨ་ནི་དེའི་ས་གནས་དེ་ན་ད་བདུན་ཕྲག་ཁ་ཤས་ཟིག་གི་མ་ཧཱ་གུ་རུ་འབུམ་ཚོགས་འཚོགས་ཡ་གཏན་འཁེལ་བྱུང་། ད་བདུན་ཕྲག་གསུམ་བཞི་ཙམ་མེད་གི། ཨ་ནི་ད་རྒྱ་ཆེ་བའི་མི་མང་ཚང་མ་ལ་དེ་ལ་ད་གུ་རུ་འབུམ་ཚོགས་འཚོགས་སའི་ས་ཆ་དེ་ན་ག་རེ་ག་རེ་ཕར་འཚོགས་དུས་སྐབས་སུ་ག་རེ་ཅིག་གྲ་སྒྲིག་འདྲ་བོ་རྣམ་པ་དང་། དེ་ནས་གུ་རུ་འབུམ་ཚོགས་འཚོགས་དུས་སྐབས་སུ་ག་འདྲ་འདྲ་འཚོགས་ཁོ་རེད། དེ་རྒྱ་ཆེའི་མི་མང་ལ་ངས་ཅིག་ཕྱི་གསལ་ནང་གསལ་ཐོག་གི་གསལ་བཤད་ཅིག་བྱེད་བསམ་ནི་ཡིན། ད་དེ་གི་དེ་འདི་ཨིན་སི་གྷི་རམ་དང་དེ་འདྲའི་ནང་ཅང་དགོས་ན་འདི་འདྲའི་ཅིག་བཤད་མ་བྱུང་ན། ཨ་ནི་གཞན་པ་ཡུ་ཊུབ་དང་དེ་འདྲའི་ནང་ནས་འགྲོ་གི་མི་འདུག་ད་ངས་རབ་དང་རིམ་པ་མང་པོ་བཟོས། ཡུ་ཊུབ་དང་བརྙན་ཐུང་མང་པོ་བཟོས། ད་ཡིན་ན་ཡང་ད་དེ་ཨིན་སི་གྷི་རམ་དང་ད་དེ་ནས་ཡང་ཁ་ཤས་ནང་འགྲོ་གི་མི་འདུག་དེ་ཡིན་ཚིག་དེ་འགྲོ་ཡ་ཆེད་དུ་རྒྱ་ཆེའི་མི་མང་ཚང་མ་གསལ་བསྒྲགས་ཅིག་བྱས་ཡིན། ཁྱེད་རྣམ་པའི་དོ་སྣང་ཆེད་དུ། ད་ཧྥ་རན་སི་ས་གནས་དེའི་འཚོགས་ས་གི་ས་ཆ་དེ་ན་མེ་འཁོར་ཟེར་དགོས་ན་མེ་ཐོ་ཟེར་དགོས་ན་བརྒྱབ་པ་རེད་ཤག་ཨ་ནི་མིང་ལ་པོ་ཏི་རྡོ་རི་ལབ་གི་འདུག་དེ་གི་དེ་འབབ་ས་དེ་དེ་ནས་ཡ་ད་སྐར་མ་10་ཙམ་འགྲོ་དགོས་མི་འདུག་དེ་པ་གོན་ཝན་སན་ཟེར་རྒྱུ་ནང་པའི་དགོན་པ་ཡོད་ས་བོ་ས་གནས་དེའི་མིང་རེད་ཤག་དེ་དེ་ན་ད་གུ་རུ་འབུམ་ཚོགས་འཚོགས་ས་གི་ར་སྐོར་ཅིག་ཡོད་རེད། ར་གི་དེ་སྒོ་མཚམས་ནས་ཡ་ནང་འཛུལ་བཞག་འདི་ན་གུར་ཆེན་པོ་ཞིག་བརྒྱབ་ཡོད་རེད། གུར་དེའི་ནང་ན་ད་སྤུ་གུ་ལྟ་ས་ཅིག་སྤུ་གུ་ཆ་ག་སྤུ་གུ་ཆུང་ཆུང་ལོ་1་ནས་ལོ་10་མན་ཆོད་གི་སྤུ་གུ་དེ་ལྟ་ས་ཟིག་བཟོས་ཡོད་རེད། དེ་ནས་ད་བོད་པ་བུ་མོ་དྲུག་བདུན་ཅིག་གི་དེ་ན་དང་བླངས་ཡིས་ལྟ་བ་རེད། ཨ་ནི་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ནས་དེ་བཞག་བཞག་ཟིག་གི། དེ་ནས་ཕ་མ་ཚོ་ལྷོད་ལྷོད་ཡིས་ཕ་གུ་རུ་འབུམ་ཚོགས་འཚོགས་སའི་ས་ཆ་དེ་བུད་སོང་ན་ཅིག་ཡག་པོ་ཅིག་འདུག་ཟེར། དེ་ནས་གྲ་སྒྲིག་ཅིག་བྱས་ཡོད་རེད། ཨ་ནི་སྣ་ཁ་གཉིས་ཀྱི་ཐད་ཚོ་དེའི་རྩ་དེ་ན་ཡང་གུར་ཆུང་ཆུང་ཅིག་བརྒྱབ། གུར་དེའི་ནང་ན་ད་ཧྥ་རན་སི་གི་སྨན་པ་གསུམ་ཅིག་ཡོད་རེད། དེ་ད་ལྟ་གུ་རུ་འབུམ་ཚོགས་འཚོགས་དུས་སྐབས་སུ་ད་ཡང་ཅིག་དོན་རྐྱེན་འགྲོ་སྤུ་གུ་དེ་ལ་རྨ་འདྲ་བོ་ཅིག་དོན་དག་འདྲ་བྱུང་བཞག་ན། ཨ་ནི་དེ་སྨན་ཁང་ལ་གཏོང་གི་སོང་ན་སྨན་རིན་འདྲ་ག་གོ་དགོས་མ་རེད། སྨན་པ་ཧྥ་རན་སི་རང་གི་སྨན་པ་རེད། དེ་འདྲ་རེད་ཤག་དོན་ཚན་སྣ་ཁ་གཉིས་རེད། དོན་ཚན་གསུམ་གི་ཐད་ཚོ་ད་མི་མང་གི་ད་ལྟ་འདི་སྲུང་སྐྱོབ་ཀྱི་ཆེད་དང་མི་མང་ལ་དེའི་བར་གྱི་ཅིག་དོན་རྐྱེན་མི་བྱུང་གི་ཆེད་དུ་ཧྥ་རན་སི་གི་མི་15་ཅིག་གི་ལྟ་ནི་ཡོད་རེད། ད་འདི་ཧྥ་རན་སི་གཅིག་གི་སི་ཁི་རི་ཊི་ན་གཅིག་བཟོ་ད་དེ་གཏམ་ཁང་གི་དེའི་བར་ལ་ཅིག་སྒོ་སྲུང་འདྲ་བོ་དང་། དེ་ནས་ད་ཉིན་གསུམ་གི་རིང་ཨ་ནི་དོན་རྐྱེན་མི་བྱུང་གི་ཆེད་དང་གཙོ་བོ་མི་མང་སྲུང་སྐྱོབ་ཀྱི་ཆེད་དུ་དེ་ནས་ཧྥ་རན་སི་གི་མི་15་ཅིག་ཡོད་རེད། དེ་འདྲ་རེད་ཤག་དེ་ནས་དེ་དགོན་པ་ཡོད་སའི་དེ་སངས་རྒྱས་སྐུ་འདྲ་ཆེན་པོ་ཡོད་སའི་དེ་ད་ལྟ་ལྷ་ཁང་གི་སྒོ་མཚམས་ནས་ཕ་བཀའ་བརྒྱུད་དགོན་པ་ཞིག་རེད། དེ་གཉིས་བར་དུ་གུར་ཆེན་པོ་གཅིག་རྒྱག་མི་མང་བཞུགས་ས་གཅིག་དེ་མི་མང་འདུག་ས་གཅིག་མེད་ན་ནི་ཆར་པ་ར་བཏང་བཞག་ན་ད་དེ་ས་དེ་ཐལ་ལ་མང་པོ་འདུག་ཅི་བ་ལོག་མི་འདུག་མི་འགྲོ་ནི་ད་ལྟ་སྤྱིར་བཏང་དེ་ད་ལྟ་ར་བ་གི་ནང་དུ་གཙང་མ་ཅིག་མི་འདུག་ཐལ་ལ་དཔེ་མང་པོ་འདུག་དེ་ཚིག་གི་ད་མི་མང་བཞུགས་ས་གཅིག་དགོས་གི་ཟེར། ཨ་ནི་ད་གུར་ཆེན་པོ་ཞིག་རྒྱག་གུར་གི་ནང་ང་གདན་དམར་པོ་འདྲ་བཏང་དེ་འདྲས་ཀྱིས། དེ་ནས་མི་མང་ཚང་མ་དེའི་ནང་བཞུགས་བཞག་ན་དེ་ནས་ཁོ་རང་ཚོ་ལྷོད་ལྷོད་འདྲ་བོ། ཨ་ནི་ཅིག་སྨོན་ལམ་རྒྱག་ན་འདྲ་འབའ་འཛིན་གི་རུ་སྒྲོག་ན་འདྲ་ཅིག་ཡག་པོ་འདྲ་ཅིག་འདུག་དེ་འདུག་ས་ཅིག་མེད་དེ་བདེ་བོ་མི་འདུག་ཟེར། དེ་ནས་གུར་ཆེན་པོ་ཅིག་རྒྱག་མི་མང་འདུག་ས་དེ་འདྲ་ཅིག་གྲ་སྒྲིག་ཅིག་ཡོད་རེད། དོན་ཚན་སྣ་ཁ་ད་གསུམ་འདྲ་རེད་ཤག་ད་གཙོ་བོ་དེའི་སྐབས་སུ་ད་ཉིན་གསུམ་གི་རིང་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་5་བར་དུ་ཉིན་གསུམ་གི་རིང་ ད་འཚག་ཡ་གི་དུས་ཚོད་དེ་འདྲ་རེད་ཤག་ཆུ་ཚོད་11་བཏང་ནས་ད་ཁ་ཟས་སྤྲད་ཡ་དང་འབྲས་ཟས་སྤྲད་ཡ། དེ་ནས་ཇ་མངར་རོ་དང་བོད་ཇ། ཨོ་དེ་འདྲ་གི་ད་ལྟ་གཏོང་ཡ་དེ་འདྲ་རེད་ཤག་ཉིན་གུང་ཆུ་ཚོད་12་བཏང་ནས་ཆུ་ཚོད་2་བར་དུ་ད་མི་མང་གི་ཉིན་གུང་བཞེས་ལག་ཟེར་དགོས་ན། ད་ལྟ་ཁ་ལག་རེད་ཤག་ཨ་ནི་ཁ་ལག་སྣ་ཁ་ལྔ་དྲུག་དྲུག་བདུན་ཅིག་ཡོད། དེ་ནས་དེའི་མཉམ་དུ་ཆུ་ད་དེ་འདྲ་ཡོད། དེ་ཡིན་ཚིག་གི་མི་མང་གི་ཅིག་ཐ་ལེ་བཟང་བོ་དགོས་འདྲ་བོ་དང་། ཨ་ནི་མག་ད་དེ་འདྲ་ཅིག་གང་དགོས་གི་མ་རེད། ཚང་མ་ཆ་ཚང་ཡོད་རེད། ཅིག་ད་ལྟ་ཐུར་མ་འཛིན་དགོས་ནི་མ་རེད། ཨ་ནི་ཁ་ཕྱིར་ཅིག་ཕྱག་བསིལ་ཆོག་གི་གྲ་སྒྲིག་ཡག་ཐག་ཆོད་ཡོད་རེད། གྲ་སྒྲིག་ཡེད་དུས་སྐབས་སུ་དེ་ང་ཚོ་འདི་ཧྥ་རན་སི་ས་གནས་འདི་ན་ཡོད་ནི་བོད་མི་དང་བླངས་པ་མི་46་ཅིག་ཡོད་རེད། ང་ཚོ་གྲ་སྒྲིག་བྱས་ནས་ཁྱོན་ཡིན་གི་ད་མི་70་80་དགོས་གི། ད་ཡང་ཐབ་ཚང་ནང་ད་ཡ་ར་མ་ར་དེ་མཆོད་སྐོར་ད་དེ་ཆ་གི་མི་24་ཟེར། དེ་ཆ་མ་བརྩིས་སི་མི་40་ནང་ཟིག་ཡོད་རེད། ད་ཁོང་རྣམ་པའི་གི་ད་ཞག་གི་ཁ་ཟས་སྐོར་ར་སྤྲད་ཡ་དང་ཉིན་གུང་ཇ་སྤྲད་ཡ་དེ་འདྲ་གི་གྲ་སྒྲིག་བྱས་ཡོད་རེད། དེ་འདྲ་རེད་ཤག་དེ་ཡིན་ཚིག་གི་ཡང་གཙང་མ་བཟོ་ནི་རྒྱ་གར་གི་མི་གསུམ་ཟིག་གླ་བ་རེད། ད་གསུང་བཤད་བྲི་ནི་དང་གསུང་བཤད་ན་ཕྱག་བརྗེ་ནི། དེ་ཡིན་ཚིག་གི་ད་ལྟ་དེ་གད་སྙིགས་ཆ་ག་འཕེན་ནི། ད་དེ་འདྲ་རྒྱ་གར་གི་མི་གསུམ་མོ་རེད། དེ་ཡང་ཅིག་མ་ཆེན་དུ་སོ་ལས་ཀ་ད་དེ་ག་རེ་ལབ་དགོས་རོ། སྣོད་ཅིག་བྲི་ནི་དེ་ཆ་ག་རྒྱ་གར་མི་གསུམ་ཟིག་གླ་བཞག་རེད། དེ་འདྲ་རེད། གྲ་སྒྲིག་དེ་འདྲའི་གི་བྱས་ཡོད་ནི་རེད། ཨ་ནི་ཁྱེད་རྣམ་པ་ཕེབས་དུས་སྐབས་སུ་ད། དགོང་ཀ་ཡང་ཆུ་ཚོད་3་དང་ཕྱེད་ཀ་ནས་ཡང་ཇ་མངར་བོ་དང་བོད་ཇ་ཁ་ཟས་སྤྲད་ཡ། ད་ཉིན་གསུམ་གི་རིང་ང་དེ་འདྲ་རེད་ཤག་ཨ་ནི་ཚེག་འདོན་ཁོ་ཉི་མ་རྟག་པར་བླ་མ་ད་ཡ་མ་མི་15་ཅིག་གི་རིན་པོ་ཆེ་གཉིས་གསུམ་བཟོ་རེད། ཁོ་ཚོས་ད་ཚེག་སྐོར་ར་འདོན་ཁོ་རེད། ཨ་ནི་སྨོན་ལམ་རྒྱག་ཁོ་རེད། དེ་ནས་སོ་སོའི་ཚེག་རྫས་རེ་ཁུར་འོང་ན་འགྲིག་གོ་རེད། སོ་སོའི་བསོད་ནམས་བསགས་ས། ཨ་ནི་མ་ཁུར་གྲངས་ཀྱང་སྐྱོན་ཁོ་མ་རེད། མགུར་འབུམ་ཚེག་ཁོང་རིག་གི་དེ་ཚེག་ནི་སུ་ཁོང་རིག་གི་གྲ་སྒྲིག་བྱས་ཡོད་རེད། ཚེག་རྫས་ད་ཚང་མ་གྲ་སྒྲིག་ཡོད་རེད། དེ་འདྲ་རེད་ཤག་དེ་ཡིན་ཚིག་གི་ད་གཙོ་བོ་ད་ལྟ་ཉི་མ་ད་ད་རེས་ངས་དེ་རིང་འདི་ཁྱབ་བསྒྲགས་ཡ་དེ་ཕྱི་ཟླ་5་པའི་ཚེས་པ་9་དེ་གཟའ་པ་སངས་ཁེལ་ཡོད་རེད། ཚེས་པ་10་དེ་ད་ལྟ་གཟའ་སྤེན་པ་ཁེལ་ཡོད་རེད། ཚེས་པ་11་ད་ལྟ་གཟའ་ཉི་མ་ཁེལ་ཡོད་རེད། ཨ་ནི་ད་ལྟ་ཕྱི་ཟླ་5་པ་རེད། ད་དེ་ཚང་མ་དེའི་ཐོག་ལ་ཨ་ནི་ཕེབས་ཐུབ་བཞག་ན་ད་ང་ཚོའི་ཆི་ཟེར་དགོས་འགྲོ། དེ་རིང་ཁ་སང་ད་ཚོང་དམག་འཛམ་བུ་གླིང་ཚོང་དམག་གི་རྙོག་དྲ་ཡོད་ནི་འདྲ་བོ། དེ་ནས་དམག་འཁྲུག་གི་རྙོག་དྲ་ཡོད་ནི་འདྲ་བོ། ད་ཅིག་དཔལ་འབྱོར་གི་དཀའ་ངལ་མང་པོ། ཨ་ནི་ད་འཛམ་བུ་གླིང་རྒྱལ་ཁབ་ནང་ན་ད་དཀའ་ངལ་མང་པོ་ཅིག་ཡོད་རེད། ད་དེའི་ད་ལྟ་གདོང་ལེན་གི་ཆེད་དུ་འཛམ་བུ་གླིང་ང་གངས་རིའི་བོད་གངས་རིའི་ལྗོངས་ན་ཡོད་ནི་ང་རང་ཚོ་བོད་པ་ཚང་མ་གཙོས་ཡི་ཁྱེད་རང་ཅིག་ཕན་འབྲས་ཐག་ཧྥ་རན་སི་ས་གནས་འདི་ན་ཡོད་ནི་རྒྱ་ཆེའི་མི་མང་ཚང་མས་ཅིག་སྨོན་ལམ་རེ་བརྒྱབ། ལྷག་པར་པདྨ་འབྱུང་གནས་གསོལ་ར་རེ་བཏབ། དེ་འདྲའི་ཅིག་བྱས་ན། རྐྱེན་ཕྱི་ནང་གི་བར་ཆད་ཀྱི་སེལ་རྒྱུ་གི་ཆེད་དུ་ང་ཚོས་འཚོགས་གོ་རེད། ནང་སྒོས་སུ་ང་ཚོ་གོང་ས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཡུན་རིང་བརྟན་རྒྱུ་དང་། ཨ་ནི་ཁོང་གི་མཛད་འཕྲིན་དང་། དེ་ནས་ད་ང་ཚོ་བོད་གངས་རིའི་ལྗོངས་ན་ཨ་ནི་བླ་སྤྲུལ་རྣམ་པ་དང་དགེ་འདུན་པ་རྣམ་པ་གི་ཅིག་སྐུ་ཚེ་ཡུན་རིང་བརྟན་རྒྱུ་དང་། ད་ང་རང་ཚོའི་ཅིག་ཆེས་ད་ལྟ་གལ་འགངས་ཆེ་ཤོས་དེ་བླ་སྤྲུལ་རྣམ་པ་དང་གོང་ས་མཆོག་ཁོང་རྣམ་པ་སྐུ་ཚེ་ཡུན་རིང་བརྟན་ཡོང་ན་ང་ཚོའི་ཨ་ནི་ད་བོད་དུ་གཞིས་བྱེས་ཚང་མ་བདེ་སྐྱིད་ཡོང་རྒྱུའི་ཆེད་དུ་དེ་འདྲའི་གི་ཅིག་འཚོགས་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་དེའི་སྐབས་སུ་ཅིག་ཕེབས་ཁྱེད་རང་། དེ་ན་ཨ་ནི་ང་ཚོས་དེ་ནས་གྲ་སྒྲིག་ག་རེ་བྱེད་དགོས་ན། ཁྱེད་རྣམ་པ་མཐུན་རྐྱེན་ག་རེ་བྱེད་དགོས་ན། དེ་གི་ཕྱི་གསལ་ནང་གསལ་ཐག་གི་བྱེད་ཡ། དེ་ནི་ཚང་མ་རིན་མེད་དང་དེ་འདྲའི་བྱེད་ཡ། ཨ་ནི་དེ་འདྲ་རེད། ཨ་ནི་ཁྱེད་རྣམ་པ་གང་མང་མང་ཅིག་ཕེབས་རོགས་གནང་།